རྒྱ་ནག་གི་སའོ་ཧུ་དྲ་ལམ་ཐོག་ཕྱི་ཚེས་4་ཉིན་གནས་ཚུལ་སྤེལ་བ་ལྟར་ན། བོད་རང་སྐྱོང་ལྗོངས་ཀྱི་བོད་དམག་ཁུལ་ཁང་གི་དམག་དཔོན་ཝང་ཡི་ཅིང་ཤིན་ཅང་དམག་ཁུལ་གྱི་དམག་དཔོན་དུ་བསྐོ་བཞག་བྱས་འདུག། སི་ཁྲོན་གྱི་ཛི་དབྱང་ཁུལ་དང་གྲོང་ཁྱེར་རིམ་པའི་ཨན་ཡུན་རྫོང་དུ་སྐྱེས་པའི་ཝང་ཧི་ཅིང་ཕྱི་ལོ་2016་ནས་བཟུང་ད་བར་བོད་ཀྱི་དམག་དོན་ས་ཁུལ་གྱི་གཙོ་འཛིན་དུ་འཁོད་ཡོད་ཅིང་། རྒྱ་ནག་བཅིངས་འགྲོལ་དམག་ཟེར་བའི་དམག་དཔོན་ལས་རིགས་རིམ་པའི་ཐོག་ནས་རྒྱ་ནག་དང་ཝིཡེད་ནམ་གྱི་དམག་འཁྲུག་སྐབས་སུ་བྱས་རྗེས་ཡོད་པའི་མི་སྣར་རྒྱ་ནག་དམར་ཤོག་གིས་ངོས་འཛིན་བྱེད་ཀྱི་ཡོད་པ་རེད་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་གཉིས་ནི་ཆབ་སྲིད་ཀྱི་རྣོ་ངར་ཆེ་བའི་མངའ་ཁུལ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་སྟབས། མངའ་ཁུལ་དེ་གཉིས་ནང་ཆབ་སྲིད་ཀྱི་གནས་བབ་དང་སྤྱི་ཚོགས་བརྟན་ལྷིང་། དམག་དོན་དང་དཔལ་འབྱོར་ཐོག་དོ་དམ། ལྷག་པར་དུ་ས་མཚམས་སོགས་གནད་དོན་ཕྱོགས་མཚུངས་ཡོད་སྟབས། མངའ་ཁུལ་དེ་གཉིས་ནང་གནས་སྟངས་སྲ་བརྟན་ཡོང་ཐབས་སུ་དུས་རྒྱུན་ནས་རྒྱ་ནག་དབུས་གཞུང་གི་ཐད་ཀར་སྟངས་འཛིན་འོག་ཉམས་མྱོང་ཡོད་མཁན་དང་དྲག་རྩུབ་བཅས་ཀྱི་ཁྲིམས་ལུགས་ལག་བསྟར་བྱེད་མཁན་འགོ་ཁྲིད་བཏང་གི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུང་གི་འདུག། བོད་རང་སྐྱོང་ལྗོངས་ཟེར་ཡ་དེ་དག་ནི་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས། ད་འདིའི་ས་ཁུལ་དེ་གཉིས་ནང་ལོགས་ལ་ནི་ག་དུས་ནས་རྒྱ་ནག་གཞུང་གིས་བཤད་བསྡད་ཡག་ཆབ་སྲིད་བརྟན་ལྷིང་མེད་པའི་ས་ཁུལ་ཞིག་ངོས་འཛིན་བྱས་བསྡད་ཀྱི་ཡོད་དུས། དེའི་ནང་ལོགས་ཀྱི་ནི་ཆབ་སྲིད་ཀྱི་གནས་བབ་ཡིན་ནའི་རེད། ད་སྤྱི་ཚོགས་བརྟན་ལྷིང་ཟེར་ཡ་དེ་ལ་བོ། དཔལ་འབྱོར་གང་ཅིའི་ཐོག་ལ་ད་འགོ་ཁྲིད་དེ་ཚོའི་ཕར་ཚུར་ནི་བཀོད་སྒྲིག་བྱེད་ཡ་ལ་དབུས་གཞུང་རང་ནས་ནི་སྟངས་འཛིན་ནན་པོ་དང་ད་ཞིབ་ཚགས་པོ་ག་དུས་ནས་མི་ནན་པོ་ཞེ་པོ་ཅིག་ད་བཀོད་སྒྲིག་བྱས་ཏེ་ཆགས་བསྡད། ད་དུང་ཁོང་གིས་བོད་རང་སྐྱོང་ལྗོངས་ཀྱི་སྤྱི་ཁྱབ་དྲུང་ཆེ་ཁྲེན་ཆན་ཀའོ་ཤིན་ཅང་རང་སྐྱོང་ཁུལ་གྱི་འགོ་ཁྲིད་ལ་བསྐོ་བཞག་བྱས་ཡོད་པའི་གནད་དོན་སྐོར་འདི་ལྟར་འགྲེལ་བརྗོད་གནང་གི་འདུག། ད་ཅིག་ཆབ་སྲིད་ཐོག་ནས་ཡིན་ནའི་རེད། དཔལ་འབྱོར་ཐོག་ནས་ཡིན་ནའི་རེད། དམག་དོན་ཐོག་ནས་ཡིན་ནའི་རེད། ས་མཚམས་སོགས་གནས་སྟངས་མང་པོ་ཅིག་དྲག་པོ་ཡོད་བསྡད་དུས། དེའི་ནང་ལོགས་ལ་རྒྱ་ནག་གཞུང་ངོས་ནས་ག་དུས་ཡིན་ནའི་སྟངས་འཛིན་བྱེད་ཡ་དང་དོ་དམ་བྱེད་ཡ་དང་དེ་ཚོའི་ཐོག་ལ་ནི་དབུས་གཞུང་ངོས་ནས་ཐད་ཀར་བཀོད་འདོམས་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཅིག་རེད། རྣམ་པ་ཅིག་རེད་ལ། འདས་པའི་བོད་ནང་གི་ལོ་རྒྱུས་ལ་དཔྱད་ཞིབ་ཞུས་ན། རྒྱ་ནག་གཞུང་གིས་བོད་ནང་དུ་དམག་དོན་དང་དམར་ཤོག་ཚོགས་པའི་གཙོ་འཛིན་སོགས་ཀྱི་ལས་གནས་ཐོག་ལས་དོན་བྱས་མྱོང་མཁན་མང་པོ་ཞིག་ད་ལྟའི་ཛ་དྲག་གི་དཀའ་རྙོག་ཡོད་སའི་ཤིན་ཅང་ས་ཁུལ་དུ་གནས་སྤོ་བྱེད་ཀྱི་ཡོད་པ་རེད། དེ་ཡང་ད་ལྟའི་ཆར་རྒྱ་ནག་གཞུང་གིས་ཤིན་ཅང་དམར་ཤོག་གི་གཙོ་འཛིན་ཁྲེན་ཆན་ཀའོ་ལ་ཆ་མཚོན་ན། དེ་སྔ་བོད་ནང་དུ་ཕྱི་ལོ་2011་ནས་2016་བར་བོད་ནང་དུ་དམར་ཤོག་གཙོ་འཛིན་གྱི་ལས་སྣེར་འགན་འཁུར་བླངས་ཏེ། དབུས་དམར་ཤོག་གི་འགོ་གཙོ་ཁག་གིས་ཁོ་བོས་བོད་ནང་དུ་དམག་འཕེན་རྒྱང་བཀྱེད་ས་ཚིགས་བཟོས་པ་དང་། མི་མང་ལ་ལྟ་སྲུང་གི་ལས་དོན་དོ་ནན་དུ་བཏང་བ་ཁག་ལ་དེར་གདེང་འཇོག་ཆེན་པོ་བྱས་པ་བྱུང་ཡོད་པ་རེད། དེ་བཞིན་སྤྱི་ལོ་1989་ཡས་མས་སུ་བོད་ནང་དུ་ཞི་བའི་ངོ་རྒོལ་གྱེན་ལངས་ཆེན་པོ་བྱུང་སྐབས་ཀྱི་དམར་ཤོག་གི་གཙོ་འཛིན་ཧུའུ་ཅིན་ཏའོ་བོད་ནང་དྲག་པོའི་བཀའ་རྒྱ་བསྡམས་པ་སོགས་བོད་མིའི་ཐོག་དྲག་གནོན་བྱེད་ཕྱོགས་ལ་དབུས་དམར་ཤོག་ཚོགས་པའི་གདེང་འཇོག་ཐོབ་ནས་རྒྱ་ནག་གི་སྲིད་འཛིན་དུ་འཁོད་པ་ཡང་བྱུང་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།